ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་བ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་དང་སྤྱི་ཚོགས་དྲ་རྒྱ་གི་ནང་ལོགས་ལ་ཧ་ཅང་གི་ཚབས་ཆེ་བའི་གི་གནད་དོན། འཇིགས་སུ་རུང་བའི་གི་ད་རང་བྱུང་གི་གནོད་འཚེ་ཆེན་པོ་གཅིག་སྐོར་ལ་འགྲོ་བཞིན་པ་དེ་ག་རེ་རེད་ཟེར་ཙམ་པ། ད་བོད་དང་བལ་ཡུལ་གཉིས་ཀྱི་ས་མཚམས་ལ་ཆུ་ལོག་ཆེན་པོ་གཅིག་བརྒྱབ་ནས། ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་26ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་བལ་ཡུལ་དང་བོད་གཉིས་ཀྱི་ས་མཚམས་གཅིག་ལ་ད་ལྟ་ཧ་ཅང་གི་ཚབས་ཆེ་བའི་གི་ཆུ་ལོག་གྲང་མོ་བྱུང་ནས། དེའི་གི་མི་མང་པོ་བསད་རྒྱུ་དང་། དེ་ནས་མི་མང་པོ་གར་སོང་ཆ་མེད། དེ་ནས་གཏོར་སྐྱོན་ཧ་ལས་པ་གི་ཚད་མེད་དེ་འདྲ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་བལ་ཡུལ་དང་བོད་གཉིས་ཀྱི་ས་མཚམས་ལ་བརྒྱབ་པའི་གི་ཆུ་ལོག་ད་ཡང་ནས་ཡང་ཟེར་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། གཙོ་བོ་དེ་ད་ས་ཆ་ཆགས་ལུགས་དང་དེ་འདྲ་གི་ཐོག་ནས་རེད་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་རེས་ཀྱི་འཇིགས་སུ་རུང་བའི་གི་ཆུ་ལོག་དེ་འདྲ་ཡིན་ན། ད་དེ་འདྲ་བརྒྱབ་པ་ནང་ལོགས་ནས་ཆེས་འཇིགས་སུ་རུང་ཆེ་ཤོས་གཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་ཅིག་རེད་འདུག་ད་དེ་རང་བྱུང་གི་གནོད་འཚེ་ཆེན་པོ་ཅིག་རེད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དེ་འདྲ་རེད་ནི་ལ་མི་རེད། དེ་ཡིན་ཙམ་པ་ད་བལ་ཡུལ་དང་བོད་གཉིས་ཀྱི་ས་མཚམས་ལ་བརྒྱབ་པའི་གི་ཨ་ནི་ཁོང་གཉིས་ཀྱི་ས་ཆ་ཆགས་ལུགས་ཀྱི་ག་འདྲ་རེད་འདུག་བོད་ཀྱི་ས་ཆ་ག་དེ་ནས་རེད། དེ་ནས་བལ་ཡུལ་གྱི་ས་ཆ་དེ་གཙོ་བོ་ག་ན་ལས་བྱུང་འདུག་ཟེར་ཡོང་དུས་ཙམ་པ། ད་བོད་ནས་ཡིན་ན་གཙོ་བོ་ང་རང་ཚོ་གི་ད་སྐྱིད་རོང་ལབ་ཡག་གི་ས་ཆ་ཅིག་ཡོད་དེ་ལ་མི་རེད། ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་ཡིན་ན་སྐྱིད་རོང་རྫོང་ཟེར་ནས་དེ་འདྲ་ཅིག་བཟོས་བཞག་པའི་གི། ད་མདོར་བསྡུས་པ་ཡིན་ན་བོད་ཀྱི་སྐྱིད་རོང་ས་ཆ་འདི་ཡིན་པ་བྱས། བོད་ཀྱི་ས་མཚམས་ནང་ལོགས་ནས། དེ་ནས་བལ་ཡུལ་ནང་ལོགས་ནས་ས་མཚམས་དེ་ག་ན་ཡིན་པ་བཤད་ཡོང་དུས་ཟེར་ཙམ་པ། ད་བལ་ཡུལ་ནང་ལོགས་ནས་གཙོ་བོ་ད་རེས་ཀྱི་བོད་ཀྱི་ས་མཚམས་དང་འབྲེལ་བའི་གི་ཆུ་ལོག་རྒྱུག་ས་རྫོང་གཉིས་འདྲ་ཅིག་ཡོད་པ་བཤད་ཀྱི་འདུག་རྫོང་གཅིག་དེ་ཡིན་ན་ར་སུ་ཝ་རྫོང་ཟེར་ཡ་དེ་འདྲ་ཅིག་འདུག་གཞན་པ་དེ་འདྲ་ཡིན་ན་ནུ་ཝ་ཁོ་ཊ་ལབ་ཡག་གི་རྫོང་ཅིག་འདུག་རྫོང་དེ་གཉིས་ཆགས་ས་གི་ད་བལ་ཡུལ་གྱི་ས་མཚམས་དང་ཨ་ནི་བོད་ཀྱི་སྐྱིད་རོང་ས་མཚམས་འདི་གཉིས་བར་ལ་ད་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ཀྱི་ཆུ་ལོག་རྒྱུག་ས་གི་ཆུ་དེ་གང་འདི་གི་ཆུ་དེ་ཡིན་པ་བཤད་གི་འདུག་ཟེར་ཙམ་པ། ད་བལ་ཡུལ་གི་སྐད་ནང་ལོགས་བཤད་ན་ཨ་ནི་བོ་ཏེ་ཀོ་ཤི་ཡང་ན་བོ་ཏེ་ཀོ་སི་ལབ་ནས་དེ་འདྲ་གི་གཙང་པོ་ཅིག་ཡོད་པ་བཤད་གི་འདུག་ད་དེ་ལས་རྡོག་རྡོག་བཤད་ན་བོད་ཀྱི་ཆུ་ཟེར་ནས་ཁོ་རང་ཚོ་གི་ལབ་གི་ཡོད་ས་རེད། བོ་ཏེ་ལབ་དུས་བོད་ཡིན་པ་བྱས། ད་དེ་ནས་ཀོ་སི་ལབ་དུས་ཁོ་རང་ཚོ་སྐད་ནང་ལོགས་གཙང་པོ་འདྲ་གོ་གི་ཡོད་ས་རེད། དེ་ལབ་དུས་ཙམ་པ་ད་རྡོག་རྡོག་བཤད་པ་ཡིན་ན་River of Tibet ཡང་མིན་ན་Tibet River ལབ་ནས་དེ་འདྲ་ཅིག་གོ་གི་ཡོད་ས་རེད། དེ་ནས་ང་ཚོ་བོད་སྐད་ནང་ལོགས་ནས་ན་ད་འདི་ལ་འདི་ལབ་གི་ཡོད་རེད། འདི་ལབ་གི་ཡོད་ས་རེད། མ་གཙང་གཙང་པོ་ལབ་ནས་དེ་འདྲ་ཅིག་ལབ་གི་ཡོད་ས་རེད། ད་ལྟ་གི་གཙང་པོ་དེ་ལས་ད་ཆུ་རྐྱེན་བྱེད་མཁན་གྱི་གཙོ་བོ་འདྲ་དེ་ད་དེ་ཡིན་པ་ཟེར་གི་རེད་བ། བོད་ནས་ཚུར་ཡོང་མཁན་གྱི་གཙང་པོ་འདི་ཐུག་བསྡད་པ་དེ། དེ་ནས་ད་ལྟ་ཁོ་རང་ཚོ་བལ་ཡུལ་ནང་ལོགས་ལ་ཡང་ཆུ་ལག་དེ་འདྲ་ཡོད་ས་རེད། དེ་གི་མིང་ལ་ཕལ་ཆེར་ག་རེ་ལབ་འདུག་ཀྲི་ཤུ་རི་རི་བོ་ཡིན་ན་ད་དེ་འདྲ་ཅིག་ལབ་འདུག་ཨ་ནི་དེ་ནང་ལོགས་འདྲེས་ནས་ད་དེ་འདྲ་ཅིག་འབྱོར་བ། ད་རྡོག་རྡོག་བཤད་པ་ཡིན་ན་གཙོ་བོ་དེ་བོད་ནང་ལོགས་ཡོང་བའི་གི་མ་གཙང་གཙང་པོ་ཟེར་ཡ་འདི་གི་ད་རེས་ཀྱི་ཆུ་ལོག་གི་དེ་འབྱུང་རྐྱེན་བྱས་པའི་གི་གནད་དོན་ཆགས་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ནི་ད་ལྟ་བར་དུ་ལ་ད་གནས་ཚུལ་ཐོན་པ་རེད། ད་ད་རུང་ཡིན་ན་འདི་འཇིགས་སུ་རུང་བའི་གི་ད་ཆི་ཟེར་གི་རེད་ཅིག་རང་བྱུང་གི་ཆུ་ལོག་ཆེན་པོ་འདི་དང་འབྲེལ་ཨ་ནི་ཅིག་ད་མྱུར་སྐྱོབ་ཚན་པ་དང་དེ་ཚོ་ད་ཕ་ནང་ནས་འགྲོ་ནས་དེ་ནས་མི་དེ་ཚོ་སྲོག་སྐྱོབ་རྒྱུ་དང་ས་འོག་ནས་འཚོལ་རྒྱུ། ད་དེ་འདྲའི་མང་པོ་ཅིག་བྱས་བསྡད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་ད་ལྟ་བར་དུ་གནས་ཚུལ་ཐོན་པ་དེའི་གི་མཇུག་འབྲས་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་མི་200མ་ཟིན་ཙམ་བསད་ཡོད་པའི་གི་ད་ལྟ་ཤེས་རྟོགས་བྱུང་བ། དེ་ནས་དེ་དང་འབྲེལ་བའི་གི་སྐད་ཆ་བཤད་པར་ལྟ་བ་ཡིན་ན། ད་རུང་གནས་ཚུལ་དེ་ཞི་འཇགས་འགྲོ་རྒྱུ་ཡིན་དུས་ཞི་འཇགས་རྦད་དེ་སོང་བ་ཡིན་ན། ཨ་ནི་ད་ལྟ་ལས་ཀྱང་གྲངས་ཀ་རྦད་དེ་མང་བ་གི་དེ་འདྲའི་གི་ད་མི་ཤི་རྒྱུ་གི་གནད་དོན་ཡོང་སྲིད་ཀྱི་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་བཞིན་གྱི་ཨ་ནི་མི་ད་ལྟ་གར་སོང་ཆ་མེད་སོང་བའི་གི་གནས་ཚུལ་མང་པོ་འདུག་སྟེ། གནས་ཚུལ་ཞི་འཇགས་སོང་བ་ཡིན་ན་མི་གར་སོང་ཆ་མེད་འགྲོ་རྒྱུ་ད་དེ་ལས་ཀྱང་མང་ཙམ་ཡོང་སྲིད་པའི་གི་དེ་འདྲ་རེད་དེ་ཤག་དེ་ད་ལྟ་གར་སོང་ཆ་མེད་སོང་རྒྱུ་གི་མི་ག་ཚོད་ཙམ་བཤད་ཡོང་དུས་དེ་400མ་ཟིན་ཙམ་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་ནང་ལོགས་ནས་མི་290ལྷག་ཙམ་དེ་འདྲ་ཡིན་ན་ཨ་ནི་རྦད་དེ་ད་བལ་ཡུལ་གི་མི་སེར་དེ་འདྲ་མ་ཡིན་པ་བྱས་ཕྱི་མི་གི་མི་སེར་དེ་འདྲ་ཡིན་པ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་དེ་ཤག་ད་ཕྱི་མི་ནང་ལོགས་ནས་རྒྱལ་ཁབ་མང་པོ་ཡོད་པ་ནང་ལོགས་གཙོ་བོ་དེ་རྒྱ་གར་གི་མི་ཡིན་པ། རྒྱ་གར་གི་མི་མང་ཤོས་འདྲ་བརྒྱ་དང་ག་ཚོད་ཅིག་ཡོད་པ་བཤད་འདུག་ད་དེ་མ་ཡིན་པ་གི་ཨ་མི་རི་ཀ་འདྲ་དང་དབྱིན་ཇི་དང་མ་ལེ་ཤི་ཡ། ནེ་དར་ལེནྜ། ཨོ་སི་ཁྲི་ལི་ཡ། དེ་ནས་སའུཐ་ཨ་ཧྥི་རི་ཀ་དང་ལྷོ་ཨ་ཧྥི་རི་ཀ་དེ་ཚོ་གི་ མི་མང་པོ་ཞེ་པོ་ཅིག་ཕི་ནང་ལ་ཡོད་པ་ཞིག་འདུག་ད་དེ་ཚོ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་དེ་ཚོ་གཙོ་བོ་དེ་ཡུལ་སྐོར་སྤྲོ་འཆམ་དེ་ནི་ས་ཆ་འདི་ཚོ་ཁུལ་ཡིན་ན། དམིགས་བསལ་གྱི་ང་ཚོ་གོམ་པ་བརྒྱབ་ནས་ད་རི་སྒང་ལ་འགྲོ་ཡ་ཅིག་ཡོད་རེད་བ། ད་དེ་འདྲའི་བྱེད་ས་གི་དམིགས་བསལ་གྱི་ས་ཆ་ལྟེ་བ་ཡིན་པ་མ་ཟད། ཡོངས་གྲགས་ཐོག་ནས་གོམ་པ་བརྒྱབ་ནས་འདི་འདྲའི་འགྲོ་ས་གི་ཅིག་ཆི་ཟེར་གི་རེད་གོ་ཅིག་ས་ཆ་འདི་ཚོ་ཡིན་ན་ཕར་ལྷ་ཡུལ་ལྟ་བུ་གི་དེ་འདྲའི་གི་ཁོ་རང་ཚོ་གི་མིང་བཏགས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་འདུག་དེ་འདྲའི་གི་ས་ཆ་ད་མཁའ་རླུང་གཙང་མ་ས་མཐོ་རླུང་གཙང་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་ཐོག་ནས་དེ་ཡིན་དུས་ཙམ་པ་ཡུལ་སྐོར་སྤྲོ་འཆམ་དེ་ཚོ་ཧ་ལས་པ་གི་སླེབས་གི་ཡོད་དུས། ད་རེས་ཀྱི་ཨ་ནི་ཅིག་མི་ད་གར་སོང་ཆ་མེད་སོང་བ་ནང་ལོགས་ནས་མང་ཤོས་དེ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་དེ་ཚོ་ཡིན་པ་ཤེས་བསྡད་པ་དེ་བཤད་སྲོལ་ཞིག་ཡིན་ན། དེ་བཞིན་གྱི་བསད་པ་ནང་ལོགས་ནས་ཡིན་ན་དེ་ཚོ་གི་ཨ་ནི་ཅིག་ཤི་མི་མང་པོ་ཅིག་ཡོད་ཚུལ་ཤེས་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་དེ་གི་ཁུལ་ལ་ཡོད་པའི་གི་ད་ཕར་ཚུར་ང་ཚོ་བོད་དང་ཨ་ནི་བལ་ཡུལ་གི་ད་ཅིག་ས་མཚམས་དེ་ཚོ་ལ་ཡོད་པའི་གི་ད་ལུང་པ་མང་པོ་ཅིག་རྦད་དེ་ཆུ་གིས་ཡོངས་སུ་ཁུར་སོང་བ། དེ་བཞིན་གྱི་ཟམ་པ་མང་པོ་གཏོར་སྐྱོན་གཏོང་རྒྱུ། ལམ་ཁ་དེ་ཚོ་དང་ད་རྦད་དེ་གཏོར་རྒྱུ། དེ་བཞིན་གྱི་ཨ་ནི་དེ་ཚོ་གི་ཁུལ་དེ་ཚོ་ལ་ཡིན་ན་ཨ་ནི་ཆུ་ལོག་གི་རིགས་དེ་འདྲའི་མང་པོ་ཅིག་ཡོད་ས་རེད། བཟོ་གྲྭ་དེ་འདྲའི་ད་དེ་ཚོ་མང་པོ་ཅིག་ད་རེས་ཆུ་ལོག་ཆེན་པོ་འདི་གིས་གཏོར་ཡོད་པའི་གི་དེ་འདྲའི་གི་གནས་ཚུལ་དང་། དེ་ནས་བཤད་སྲོལ་བྱས་པ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྙན་ཐོ་བཏོན་པ་ཅིག་བཤད་བསྡད་ཀྱི་འདུག་དེ་ནང་ལོགས་བཏོན་པ་ཡིན་ན་ཨ་ནི་ད་རེས་ཀྱི་ཆུ་ལོག་བརྒྱབ་ས་དེ་བོད་དང་བལ་ཡུལ་གཉིས་ཀྱི་ས་མཚམས་རེད་ནས་དུས་ཨ་ནི་ཤིས་རོང་ཁུལ་ནས་ཡིན་ན་བོད་མི་འགའ་བསད་པ་དང་མང་པོ་ཅིག་ཨ་ནི་གར་སོང་ཆ་མེད་སོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད། ད་རུང་མུ་མཐུད་ནས་འདི་འདྲ་གི་ཐོག་ལ་ལས་ཀ་བྱས་ཏེ་ད་རུང་དེ་ལས་མང་ཙམ་ཡོང་སྲིད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་ད་འོ་ན་ད་རེས་འཇིགས་སུ་རུང་བའི་གི་ཆུ་ལོག་གྲང་མོ་འདི་འདྲ་རྒྱུག་རྒྱུ་དེ་རྒྱུ་མཚན་ག་རེ་ཅིག་ལ་ཡིན་མིན་ཁུངས་གཏུག་རྒྱུ་དེ་ག་རེ་རེད་འདུག་དེ་གི་རྒྱབ་ལྗོངས་དེ་བྱུང་ཡག་གི་འབྱུང་རྐྱེན་བཟོ་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ལྟ་བར་དུ་ལ་གནས་ཚུལ་གསལ་པོ་གང་ཡང་མེད་པ་ཅིག་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཆ་ཡིན་པ་ཡིན་ནི། ད་དཀྱིལ་དེ་ག་རེ་རེད་ཟེར་ཙམ་པ་ད་བལ་ཡུལ་རྒྱལ་ཁབ་དང་ལྷག་པར་དུ་ང་ཚོ་བོད་དང་ད་བལ་ཡུལ་གཉིས་ཀྱི་ས་མཚམས་དང་འབྲེལ་བའི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཧ་ཅང་གི་ཨ་ནི་ཅིག་ས་ཡོམ་འདྲ་དང་ཆུ་ལོག་རྒྱུག་ས་གི་ད་ས་ཆ་གནད་འགག་ཆེན་པོ་དེ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་མ་ཟད་པའི་གི་བལ་ཡུལ་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཡང་ནས་བསྐྱར་དུ་ཨ་ནི་ཅིག་དམིགས་བསལ་གྱི་ད་ཆུ་རུད་འདྲ་དང་ས་ཡོམ་དེ་འདྲ་བརྒྱབ་ས་གི་ཡིན་བསྡད་ཡ་དེ་ཁོ་ས་ཆ་རང་བཞིན་གྱི་ཆགས་སྟངས་ཅིག་གི་རེད་ནི་དུས་དེ་གི་ཐོག་ནས་ཡོང་སྲིད་པའི་གི་བཤད་བསྡད་པའི་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནི་ད་ད་རེས་ཀྱི་ཆུ་ལོག་འདི་འདྲ་རྒྱུག་འདི་དེ་ས་ཡོམ་མ་ཡིན་པ། ས་ཡོམ་ཡིན་ན་ཁོ་ས་འོག་ལ་རྒྱུན་དུ་ནི་ཁོ་གི་འགུལ་སྐྱོད་གཏོང་བསྡད་པའི་གི་གནས་ཚུལ་ཡོད་ནི་ལ་མིན་ནི་ཊེག་ཊོ་ནིག་མུ་ཝ་མེན་ཊི་རོ་ནི་འདི་གི་རྒྱུ་རྐྱེན་གི་ཐོག་ནས་ཡོང་རྒྱུ་ཡོད་བསྡད་པ་འདྲ་བཤད་ཆོག་ལ་འདྲ། ཡིན་པ་ཡིན་ནི་ད་ད་རེས་ཨ་ནི་ཅིག་ཆུ་ལོག་ཡིན་དུས་ཆུ་ལོག་དེ་ད་ག་འདྲ་བྱས་ནས་རྒྱུག་རེད་ཟེར་ནས་འདི་བཤད་ཡོང་དུས་ཙམ་པ་དེའི་ཕྱི་གི་འབྱུང་རྐྱེན་ཅིག་གི་བཟོས་ན་མ་གཏོགས་པའི་གི་ས་འོག་ལ་འགུལ་སྐྱོད་གཏོང་བསྡད་པ་རྒྱུན་དུ་ནི་དེ་འདྲ་མ་ཡིན་པ། ཡིན་དུས་ཙམ་པ་དེ་གནས་ཚུལ་གཞན་པ་ཅིག་ཆགས་ཡོང་དུས་ད་དེ་ག་རེ་ཡིན་པར་ཟེར་ཡོང་དུས་ཙམ་པ་ད་འགའ་རེ་གི་ལབ་པ་ཡིན་ན་དེ་དང་འབྲེལ་བའི་གི་ད་ས་ཁམས་རིག་པ་ཡིན་ན་རེད། ཚན་རིག་པ་ཡིན་ན་རེད། དེ་ཚོ་འགའ་གི་ད་ཆི་ཟེར་གི་རུ་བསམ་ཚུལ་འགའ་བཤད་བསྡད་གི་འདུག་མ་གཏོགས་ད་ལྟ་ངོ་མ་ག་རེ་ཡིན་མིན་དེ་སྲིད་གཞུང་རང་གི་ཐོག་ནས་དང་ཡོངས་གྲགས་ཀྱི་ཐོག་ནས་འདི་རེད་ཟེར་ཡ་གི་ད་དེ་གི་འབྱུང་རྐྱེན་བཟོ་མཁན་ཅིག་ཤེས་རྟོགས་མེད་པ་ཞིབ་འཇུག་བྱེད་བཞིན་པའི་འདྲ་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙམ་པ་ད་བསམ་ཚུལ་རང་གི་ཐོག་ནས་བཤད་བསྡད་པ་དེ་འགའ་རེ་གི་ལབ་པ་ཡིན་ན་ད་ཆུ་འདི་གི་སྒང་ཡར་ཕུག་ལུ་བོད་ནང་ལོགས་ཡིན་ན་ད་ཆུ་ལོག་དང་དེ་འདྲ་མང་པོ་ཡོད་འདི་དུས་ཅིའི་ཞེ་ན་ཨ་ནི་ཆི་ཟེར་གི་རུ་གོ་ཅིག་ད་ཆུ་མཛོད་དེ་འདྲ་ཐོབ་ནས་དེ་འདྲ་ཡོང་སྲིད་པ་རེད་ཟེར་ཡ་གི་ཆུ་ལོག་ད་འགའ་རེ་གི་ལབ་ན་ཡང་སྤྲིན་པ་གས་འཐོར་བྱུང་གི་ཟེར་ཡ་ཅིག་རུ་བ་ཁ་ལའུ་ཌི་བར་སི་ཊི་ལབ་ཡ་ད་དེ་འདྲ་གི་ཐོག་ནས་ཡང་ཡོང་སྲིད་པ་རེད་ཟེར་ཡ་བཤད་བསྡད་པ། ཡང་འགའ་རེ་གི་ཡིན་ན་ད་དེ་བྱ་ཆར་དུས་རེད་དུས་ཆར་པ་ཤུགས་ཆེན་པོ་གནམ་ལ་བབས་ནས་དེ་ནི་དེ་འདྲ་གི་རྒྱུ་མཚན་གི་ཐོག་ནས་ཡང་ས་རུད་ཆུ་རུད་གི་དེ་འདྲ་གི་ཐོག་ནས་བཤད་སྲིད་པ་རེད་ཟེར་ཡ་གི་བཤད་བསྡད་པ། དེ་ནས་ད་འགའ་རེ་གིས་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ད་ཅི་ཞེ་ན་སྒང་ལ་གངས་རུད་དེ་འདྲ་བྱུང་ནས་གངས་ཤུགས་ཆེན་པོ་ཡོང་རྒྱུ་དེ་ཚོ་ཨ་ནི་ཧོ་ཐ་ག་ལ་ཡི་ད་མར་ཉིལ་འགྲོ་ཡ་ཡོད་རེད་བ། གངས་རུད་དེ་འདྲའི་གངས་རུད་རྒྱུག་ནས་དེའི་གི་ཨ་ནི་ཆུ་ལོག་དེ་རྐྱེན་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོང་སྲིད་པ་རེད་ཟེར་ཡ་གི་གནས་ཚུལ་དེ་ཚོ་ཡིན་ན་ད་ཆི་ཟེར་གི་རུ་ཅིག་དེ་འདྲ་དང་འབྲེལ་བའི་གི་ཆེད་མཁས་པ་དེ་ཚོ་གི་དམིགས་བསལ་གྱི་རྒྱུ་མཚན་གཞི་བཞག་གི་ཐོག་ནས་ཚོད་དཔག་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཅིག་རེད་མ་གཏོགས་ད་འདི་རེད་ཟེར་ཡ་མཐའ་གཅིག་ཏུ་ད་ལྟ་འདི་གི་འབྱུང་རྐྱེན་དེ་ཤེས་རྟོགས་མེད་པ། ད་ད་ལྟ་སྐོར་སུ་ཕོག་པ་དེ་ནི་མི་སྲོག་ཤོར་རྒྱུ་དང་དེ་ནི་ད་ཆེ་དེ་ཚོ་དང་འབྲེལ་བའི་གི་ཅིག་མྱུར་སྐྱོབ་ཀྱི་ཚན་པ་དེ་དམིགས་དོན་གཙོ་བོ་གཅིག་གི་འགྲོ་ནས་འགྲོ་བཞིན་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།